རྗེས་དངོས་གྲུབ་རྣམ་གཉིས་སྒྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པར་གསུངས་པ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་གཏོང་བར་བྱིན་གྱིས་རློབས་གསུང་གི་འདུག་འདི་གི་གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་ལ་གནས་པར་སྨོན་པ། འོ་ད་གསང་སྔགས་རྡོ་རྗེ་ཐེག་པའི་དམ་ཚིག་ལ་གནས་པར་སྨོན་པ་ཟེར་གོ་ནོ་དེ། དེས་ན། ཅན་དུ་སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་སྟེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས། དེའི་ཚེ་དངོས་གྲུབ་རྣམ་གཉིས། དངོས་གྲུབ་ཟེར་གོ་ནོ་འདི་ད་ཁ་སང་མཐར་ཕྱིན་འཛིན་གྲྭ་ཨ་རེད། འཛིན་གྲྭ་ཟེར་མཐར་ཕྱིན་འཛིན་གྲྭ་མ་ར། ཡང་དག་པའི་སློབ་གསོ་ཁྲིད་གོ་ས་བོ་དེ་ཆོ་འདིའི་སྐོར་ཨ་ཅེ་ཁྲིད་བྱ་དང་འབྲེལ་ཏེ་ཙི་གེ་ཟིག་བཤད་ནོ་དེ། དངོས་གྲུབ་ཟེར་གོ་ནོ་དངོས་གྲུབ་ཀྱི་སྐད་དོད་ལ་སིདྡྷི་ཟེར། རྒྱ་གར་གྱི་སིདྡྷི་ཟེར། དེ་ལྟ་བུའི་དངོས་གྲུབ་ལ་དངོས་གྲུབ་རྣམ་པ་གཉིས་ཡོད། འོ་ད་དངོས་གྲུབ་རྣམ་པ་གཉིས་པོ་གང་ཡིན། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ཟེར་གྱི་གཉིས་ཡོད། མཆོག་གི་དངོས་གྲུབ་ཟེར་གྱི་ཡིན་ན། དེ་ཟུང་འཇུག་གི་གོ་འཕང་མངོན་དུ་བྱས་པ་ཟེར། ད་གསང་སྔགས་ཀྱི་སྐད་དོད་བྱས་ན་ཟུང་འཇུག་གི་གོ་འཕང་མངོན་དུ་བྱས་པ་ཟེར་གོ་ནོ་དེ་རེད། ད་སྤྱིར་བཏང་ཡིན་གྱི་ན་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ཕྱིན་ཅི་མ་ལོག་པར་སྟོན་པ་དེ་མཆོག་གི་དངོས་གྲུབ་རེད། དེ་བས་ད་ཐུན་མོང་གི་དངོས་གྲུབ་ཟེར་གྱི་ཟེར་ནས། ཐུན་མོང་གི་དངོས་གྲུབ་ཟེར་གོ་ནོ་དེ། དེ་སུ་བསྐྱེད་རིམ་ར་དེ་སུ་བསྐྱེད་རིམ་ཕྲ་མོ་འདྲ་ཟིག་མཐར་ཕྱིན་ནས་ཡོང་ན། ཐུན་མོང་གི་དངོས་གྲུབ་བརྒྱད་ཟེར་གྱི་ཡོད་དེ་དབང་འབྱོར་རྒྱུ་ཨ་ཟེར། འདི་ཕྱི་རོལ་བ་ཚོའི་ནང་ར་དེ་དང་རིགས་འདྲ་གི་དངོས་གྲུབ་ལ་དབང་འབྱོར་བ་ཡོད་ནི་གི་ཐུན་མོང་གི་དངོས་གྲུབ་ཟེར་གོ་ནི། ཐུན་མོང་གི་དངོས་གྲུབ་ལ་དངོས་གྲུབ་བརྒྱད་ཡོད་ནི། དངོས་གྲུབ་བརྒྱད་པོ་འདི་གྲངས་འདྲེན་བྱེད་ཚུལ་ཙི་གེ་རེ་མི་འདྲ་བ་ཡོད་གི་ར། ད་ཡོངས་སུ་གྲགས་པ་གང་རེད་ཟེར་ན། དང་པོ་རིལ་བུའི་དངོས་གྲུབ་ཟེར་གོ་ནི་དེ། ཨ་སུའི་རིལ་བུ། རིལ་བུ་འཐུང་རྒྱུ་ཡོད་ན་ཅང་ནོ་དེ། རིལ་བུ་ལ་བྱིན་གྱིས་བརླབས་པའི་ད་དེ་ད་སྐབས་ཀྱི་ད་བདུད་རྩི་རིལ་བུ་ཟེར་རྒྱུ་ཅིག་དམ་ཚིག་རིལ་བུ་ཟེར་རྒྱུ། ད་རིལ་བུ་ལ་རྣམ་པ་སྣ་ཚོགས་ཡོད་ཀ། ཚེ་རིལ་ཟེར་རྒྱུ། དེ་ཚོ་ཡིན་ན་གསང་བ་སྔགས་ཀྱིས་བྱིན་གྱིས་བརླབས་པའི་དེ་ན་གཞན་གྱི་ཚེ་རིང་བ། བར་ཆད་སེལ་བ། ནད་གདོན་སེལ་བ་ལ་སོགས་པའི་དེ་ལྟ་བུའི་དངོས་གྲུབ་ཁྱད་པར་ཅན་སྩོལ་ནི་གི་དེའི་མྱིང་ང་ད་རིལ་བུའི་དངོས་གྲུབ་ཟེར་གོ་ནི། གསང་སྔགས་ལ་སྦྱངས་ན་དེ་ལྟ་བུའི་དངོས་གྲུབ་ཐོབ་གི་ཟེར་གོ་ནི་རེད་ད། དེ་ཅིག་ད་སྐབས་ཡོངས་གྲགས་ཀྱི་བོད་དུ་ཡིན་ན་ད་རིལ་བུ་ར་འདི་ཚོ་འཐུང་ཡི་ད་དེ་སྨན་གང་གིས་ཀྱང་བཟློག་མ་ཐུབ་ནོ་དེ། གསང་བ་སྔགས་ཀྱིས་བྱིན་གྱིས་བརླབས་བཞག་ཡི་ད་དེ་རིལ་བུ་འཐུང་གི་ཡོད་ནོ། བྱིན་གྱིས་བརླབས་ཡི་ད་དེ་གཞན་གྱི་ནད་བཟློག་གི་ཡོད་ནོ་དེ་མང་ང་ཡོད་ནོ་དེ། དེའི་མྱིང་ང་འདི་བདེ་བླག་ཉིད་དུ་དེའི་ཚེ་དངོས་གྲུབ་རྣམ་གཉིས་ཟེར་གོ་ནི་ནང་གི་དངོས་གྲུབ་ཀྱི་ཐུན་མོང་གི་དངོས་གྲུབ་ཀྱི་ནང་གི་རིལ་བུའི་དངོས་གྲུབ་ཟེར་གོ་ནི་དེ་རེད། དེ་གི་ད་རིལ་བུའི་དངོས་གྲུབ་དེ་གི་མིག་སྨན་གྱི་དངོས་གྲུབ་ཟེར་གྱི་དེ་མིང་ཟེར་ན་མིག་སྨན། མིག་གི་ཨ་སུ་མིག་ར་དེ་སུ་མཐའ་ཀ་འདི་མར་གི་ནང་རྫས་ཟེར་ཞིག་ཡི་ད་དེ་དེ་ཆོ་ག་ཟེར་སྒྲུབ་རྒྱུ་ཡོད་ནི། ཆོ་ག་ར་དེ་སུ་སྒྲུབ་འཇོག་རྒྱུ་ན་མིག་གི་མཐའ་ཀ་ཞིག་འཇོག་རྒྱུ་ན་གཉིས་མཐོང་གི་རིགས་ནི་རེད་ད། ད་ས་འོག་ར་དེ་སུ་གཏེར་ཡོད་ནོ། འོ་ད་གཞན་ཕ་རོལ་བ་དེ་མི་དང་མི་མ་ཡིན་གི་རྫུ་འཕྲུལ་འདྲ་འདྲ་ཡིན་ན་དེ་སུ་ཤེས་ནོ། རྒྱང་ཐག་རིང་བོའི་བར་དུ་མང་བོ་གི་བཅད་ཡི་ད་དོ་ན་ཕ་རོལ་བོའི་བར་གི་ད་རྒྱུ་མཚན་གནས་ལུགས་ར་ཚང་མ་ཤེས་ཐུབ་ནི་དེ་མིན། དོ་ཚིག་མགོ་ནས་ཅིག་བཤད་ནོ་རྗེ་རིན་པོ་ཆེ་ཚང་གི་བླ་མ་ཆོས་རྗེ་དོན་རིན་པོ་ཆེ་ལྟ་བུ་ཡིན་ན་ཁིར་ཚང་མདོ་སྨད་ད་བཞུགས་ད་བ་དེ་འདི་ས་སྐྱ་གི་དེ་ནས་མང་ཇ་ཟེར་གོ་བོ་ནོ་ར་ཁིར་ཚང་གི་དངོས་སུ་མཁྱེན་གྱི་ཟེར་ད་ཟེར་གོ་ཀ། འོ་ད་དེ་ལྟ་བུའི་གསང་བ་སྔགས་ལ་བརྟེན་ནས་མངོན་མཁྱེན་འདྲ་དེ་སོགས་ཀྱི་རྒྱང་ཐག་ཡུན་རིང་བོའི་བར་དུ་གཟིགས་རྒྱུ་ཡིད་མགྱོགས་ཀྱི་རྫུ་འཕྲུལ་ཟེར་རྒྱུ་དེ་མིན་ནོ་ཀ། སངས་རྒྱས་བཅོམ་ལྡན་འདས་ཀ་ཡིད་མགྱོགས་ཀྱི་རྫུ་འཕྲུལ་ཟེར་གོ་ནོ་འདི་གཞན་གང་ལ་ཡང་མེད་ནས་ཁོང་གི་ཐུན་མོང་མིན་པའི་ཁྱད་ཆོས་ཡིན་དེ་མི་གསུངས་ནོ་དེ། དེའི་རྒྱུ་མཚན་གྱིས་མིག་སྨན་གྱི་དངོས་གྲུབ་ཟེར་རྒྱུ་གཅིག་ཡོད་ནི། འདི་སྐབས་ཀྱི་ཐུན་མོང་གི་དངོས་གྲུབ་ལ་དངོས་གྲུབ་གཉིས་པ་རེད། ད་གི་ད་ས་འོག་གི་དངོས་གྲུབ་ཟེར་རྒྱུ་དེ་གཏེར་འདྲ་དེ་སོགས་ད་ལེན་རྒྱུ། ད་གི་ས་འོག་གི་འདི་ཀླུ་རིགས་ར་དེ་སོགས་དབང་འབྱོར་རྒྱུ། ད་དེ་མིན་གྱི་དངོས་གྲུབ་ཟེར་ག་ས་འོག་གི་དངོས་གྲུབ་ཟེར་རྒྱུ། ད་གི་ད་རལ་གྲིའི་དངོས་གྲུབ་ཟེར་རྒྱུ་ཟེར་ནི། རལ་གྲིའི་དངོས་གྲུབ་ཟེར་གོ་ནོ་དེ་རལ་གྲི་ར་དེ་སོགས་འདི་སྔགས་ལྟ་བུའི་དེ་ཉིད་རལ་གྲི་འདི་ཤད་ཀྱིས་ནམ་མཁའ་བཞག་གི་ད་གི་དེའི་སྟེང་རྡོ་རྗེ་སྐྱིལ་ཀྲུང་ཡོད་བཞུགས་གི་ད་གི་འཕུར་སོང་ན་བ་ནི། དེ་མོ་ཡོད་ནི་རེད། ངོ་མ་གི་བོད་ཀྱི་ལོ་རྒྱུས་ཀྱི་སྟེང་རྣམ་འགྱུར་ར་རྗེ་བཙུན་མི་ལ་ལྟ་བུ། འོ་ད་གཡག་རྭ་ཇེ་ཆེ་མ་སོང་། རྣམ་འགྱུར་རྗེ་བཙུན་མི་ལ་རིན་པོ་ཆེ་ཇེ་ཆུང་ང་མ་སོང་བ་ད་དེ་རྔ་ཟིག་ག་ཅི་བས་ད་དེ་ཁིར་སོང་ནམ་མཁའ་འཕུར་སོང་ནི། ད་གི་འདི་གཡག་ཟིག་གི་རྭ་ཅོ་གི་ནང་ནས་འཆར་གཞི་ཡིན་ནོ། འདི་ཚོ་ཡོངས་སུ་རྫོགས་གསང་སྔགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར་གོ་ནི། དེས་ན་རལ་གྲིའི་དངོས་གྲུབ་ཟེར་གོ་ནི་དེ་ལྟ་བུའི་རལ་གྲི་ལ་བྱིན་གྱིས་བརླབས་རྒྱུ་ན་ཨ་སུའི་དར་ལྕོག་གི་མཚོན་བཞེས་རྒྱུ་ཟེར་རྒྱུ། དེ་གསང་བ་སྔགས་ཀྱི་ཁྱད་ཆོས་ལ་བརྟེན་ནས་ད་དེ་གཞན་ཕ་རོལ་པོའི་བྲང་ཁ་ར་དེ་ཚོ་ཅི་གི་ཕྱི་ལས་དེ་གི་ནང་གི་ནད་བླངས་བཞག་ན་ར་ཚ་གཟེར་མེད་ཀྱི་ནད་དྲག་འགྱོ་གི་དེ་མོ་ཡོད་ཀ། ངོ་མ་གི་རྫུ་འཕྲུལ་གྲུབ་ཐོབ་ཡིན་ན་དེ་མོ་ཡོད་ནི་རེད། དེ་གི་རལ་གྲིའི་དངོས་གྲུབ་ཟེར་གོ་ནི་དེ་ཨ་སུའི་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་དེ་གི་གྲུབ་པའི་དབང་ཕྱུག་འདི་ཆེན་ད། འབྲུག་པ་ཀུན་ལེགས་ཟེར་གོ་ནི། འབྲུག་པ་ཀུན་ལེགས་ལྟ་བུ་ཟིག་མཚོན་གྱི་ཡིན་ན་ལོ་རྒྱུས་ཀྱི་ནང་དེ་མོ་བྲིས་ཡོད་གི། ཁིར་སང་གི་རྒྱལ་པོ་ཟིག་གི་ཁྱིམ་ཚང་མང་ང་ཟིག་ཆ་བླངས་ཡིན་ད་ཟོག་གི་ཆ། རྟ་གི་ཆ། ལུག་གི་ཆ་མང་བོ་བླངས་ཏེ་ཁིར་སང་ཐེངས་གཅིག་ག་ཐུགས་རྒྱལ་བཞེངས་ནས་རྣམ་པའི་རི་ལུང་ཁོག་སུ་མ་རྒྱུག་གི་རི་དྭགས་ཟིག་ཡོད་ཚད་པོ་བདའ་ཡི་ཡོང་ཡིན། འོ་ད་འདི་ཁྱེད་ཀྱི་ཚང་མ་ཆ་བཞིན་ནི་ཡིན་ཟེར། ཁོང་གི་ད་རྟ་ནོར་ལུག་གསུམ་གི་ཚབ་ཡིན་ཟེར་ཆ་བཞིན། དེའི་ནང་ནས་རི་དྭགས་མང་བོ་བཤའ་ཡི་ད་དེ་བཤས་ཟོས་ཤ་ཟོས། ཁོ་མཐོང་ཡི་ད་དེ་ད་གི་ད་ལོག་པའི་ཁུ་ག་རུས་པ་ཐམས་ཅད་པོ་ཕྱོགས་གཅིག་ཏུ་བསྡུས་ཡི་ད་དེ། འོ་ད་ཁོ་ཚང་གི་སེ་གོལ་གཏོགས་པའི་དེ་ན་ཐང་གི་རི་དྭགས་ཐམས་ཅད་པོ་ཡར་ལངས་ཡི་ད་དེ། དེ་གི་རི་དྭགས་ཀྱི་བྱ་བ་རྒྱུགས་སོང་ནས་དེ་ནས་ལོ་རྒྱུས་བྱ་རྒྱུ་ག་འོ་ད་འདི་ཚོ་ལྟ་བུ་ཡིན་ན་ངོ་མ་གི་རལ་གྲིའི་དངོས་གྲུབ་ལ་སོགས་པ་ལ་དབང་འབྱོར་བའི་དེ་གི་མཚོན་རྟགས་བདེན་དཔང་ལྟ་བུ་ཡིན་ནས། དེ་ན་ཐུན་མོང་གི་དངོས་གྲུབ་ཟེར་གི་ནོ་དེ་མོ་ཡོད་ནས། དེ་གི་ད་རྐང་མགྱོགས་ཀྱི་དངོས་གྲུབ་ཟེར་གྱི་ཡོད་ནས། རྐང་མགྱོགས་ཀྱི་དངོས་གྲུབ། ད་སྔོན་སོ་ད་སྐབས་ཀྱི་ན་སུ་གནམ་གྲུ་ར་འདི་སུ་འཕུར་གོ་ནས་ཚུར་ཡི་ད་དེ་སྔོན་འཛིན་བྱས་ན་ཉིན་ལམ་བརྒྱ་ཕྲག་མང་པོའི་བར་དུ་འགྱོ་དགོས་ན་མ་ཐོན་ན་རྐང་མགྱོགས་སྒྲུབ་རྒྱུ་ཡོད་ག་ཆུ་ངོགས་གཏམ་རྒྱུད་ཀྱི་ནང་ར་ཆི་ཟིག་ཆི་དེ་ཏེ་ཙོང་ཟེར་རྒྱུ་ཟེར་ནོ། ཏེ་ཙོང་གི་རླུང་སྐོར་ནག་པོ་ལི་ཁེ་ཆེ་དུས་སོང་ཡི་དེ་ནས་ཐག་རིང་ཟེར་སོང་ཡི། དེ་རླུང་སྐོར་ནག་པོ་ལི་ཁེ་རྫུ་འཕྲུལ་ཐོན་མེད་ནོ། ད་རྐང་བའི་ངོ་ལ་ཅིག་འདོགས་རྒྱུ་ཡོད་རྒྱུ། ད་ཅིག་སྔགས་ཟིག་བཏོན་ནས་ད་དེ་རྐང་བའི་ངོ་ཅིག་བཏགས་ཡི་དེ་ན་རི་ཐམས་ཅད་པོའི་སྟེང་ནས་གོམ་པ་རེ་གོམ་པ་རེ་སྤོས་ཡོད་སོང་ན་བ་ནི་དེ་ལྟ་བུ་དུ་བཤད་དོན་ནི་དེ་ར་ད་ངོ་མ་གི་གསང་སྔགས་ཀྱི་ཁྱད་ཆོས་ཡ་སྦྱར་ན་སྦྱར་རྒྱུ་ངོ་མ་ཡོད་ནི་རེད། དེ་རྗེ་བཙུན་མི་ལ་རིན་པོ་ཆེ་ཚང་གི་ཁུ་སང་གི་ཐུགས་སྲས་རྗེ་བཙུན་རས་ཆུང་བ། རས་ཆུང་བ་དེ་སང་རྒྱ་གར་བཞུགས་དེ་རྗེ་བཙུན་མི་ལ་རིན་པོ་ཆེ་དག་ཞིང་གནང་སོང་ནོ། ད་རྒྱ་གར་འཕགས་པའི་ཡུལ་ནས་ཉིན་ཞག་གཉིས་ཀྱི་སྒོ་ནས་ད་མངའ་རིས་གུང་ཐང་གི་ས་ཆ་དེ་ཕེབས་ནས་བཞག་ཟེར་གསུང་གོ་ཀ་རྐང་མགྱོགས་རྒྱུ་ཡི་ཕེབས་ནི། འོ་ད་རྐང་མགྱོགས་ར་དེ་ཚོ་ངོ་མ་གི་རྐང་བ་ར་དེ་ཚོ་རྫས་བྱུག་རྒྱུ། སྔགས་བགྲང་རྒྱུ། འཁོར་ལོ་ར་དེ་ཚོ་འདོགས་རྒྱུ། སྲུང་འཁོར་འདོགས་རྒྱུ་དེ་མོ་ཡོད་ནི། དེ་མྱིང་རྐང་མགྱོགས་ཀྱི་དངོས་གྲུབ་ཟེར་ཏེ། ད་གི་ད་མི་སྣང་བའི་དངོས་གྲུབ་ཟེར་རྒྱུ་ཟེར་ནི། མི་སྣང་བའི་དངོས་གྲུབ་ད་རྐུན་མ་ཆོད་དེ་ནི་ཡ་ད་ཡ་མཚན། དེ་རང་གི་རྫས་ན་དེ་ནི་ཤུགས་རྐྱེན་ན་གཞན་གི་མི་རིག་ནི། ཨུ་ཚོའི་བོད་ད་མི་རིག་གཞན་གོ་ཟེར་རྒྱུ་དེ་ནི་གི་གཏམ་དཔེ་དུ་བཤད་རྒྱུ་གཏམ་རྒྱུད་དུ་བཤད་རྒྱུ་ཡོད་ནི་ཚིག་ཡ་ཡི་ད་གཞན་གི་མི་རིག་ཡ་ད་དེ་རང་གི་རྫས་བྱུག་རྒྱུ་འདི་ཕྱི་རོལ་བ་ར་ཡོད་ནི། ད་ལོ་རྒྱུས་ངོ་མ་ཡིན་མིན་མི་ཤེས་ར། དེ་གི་རིག་འཛིན་ཀུ་མ་ར་ཁི་རེ་ཟེར་རྒྱུ་དང་མཁས་པ་ཆེན་པོ་ཡོད་ནི། དེ་སང་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལོ་རྒྱུས་སུ་བྲིས་ཡོད་ནི་ནང་ཟིག་ག་དེ་མོ་ཟིག་བྲིས་ཡོད་གི། དེ་གི་དཔལ་མགོན་འཕགས་པ་ཀླུ་སྒྲུབ་འུ་ཚོའི་བོད་ཀྱི་ཡོངས་གྲགས་ཀྱི་བཤད་གོ་ནི་རྣམ་ཐར་དང་མི་འདྲ་ནི། ཆུང་དུས་སྐུ་བཀག་ཡོད་ནི་དགུང་ལོ་7གི་སྟེང་སྐུ་གཤེགས་གི་དེ་དབང་བསྐུར་ནོ་ར་དེ་མོ་དེ་བཤད་མེད་ད། ཆུང་དུས་རྐུན་མ་ཆགས་པ་ཟིག་རེད་ཟེར་ཡོད་གི། རྐུན་མ་ཆགས་པ་ན་དེ་མོ་ཟིག་རེད་ར། དེ་གི་ས་ཆ་མང་བོ་བརྐུས་ཡིན་ནས་སོང་ཡིན་ལུས་པ་མི་སྣང་བའི་དངོས་གྲུབ་ཟེར་གོ་ནོ་རྫས་བྱུག་གི་གཞན་གི་མི་རིག་ནས་དེ་ཡིན་དུས་ཐེངས་གཅིག་ག་ཡིན་གི་ཡིན་གི་རྒྱལ་པོའི་ཕོ་བྲང་ན་བརྐུས་ཡོད་གི་སོང་། རྒྱུ་ནོར་ལོངས་སྤྱོད་མང་ང་བརྐུས། དེ་གི་ད་འདི་རྒྱུ་ནོར་ལོངས་སྤྱོད་བརྐུས་ཡོད་གི་རྒྱལ་པོའི་ཆུང་མ་ལ་དེ་ཚོ་འདི་ལྐོག་འདྲེ་རེད་ཅེས་དྲན་ནས་ད་མི་སྣང་བའི་དངོས་གྲུབ་དེ་བསྒྲུབས་པས་དེ་ཡིན་དུས་ད་རྒྱལ་པོས་ཤེས་སོང་ཡིན་ད་ཆི་ཟིག་དགོས་གི་དེ་བློན་པོ་ཐབས་ཤེས་ཅན་ཟེར་དྲིས་ནོ། ད་གཞན་པ་གི་ཐབས་མེད་གི་ར། བཙུན་མོའི་ཕོ་བྲང་གི་སྒོ་ཁ་ནས་བཅད། ཨུ་ཚོའི་ཡ་མཚན་གི་མྱི་དཔའ་བོ་དབྱུག་ཅན་དེ་མོ་གཉིས་ཀྱི་ལག་རལ་གྲི་བཞག་ཡི་ད་དེ་ས་དབྱུག་ར་རྡོ་དབྱུག་ཡེ་རྒྱུ་ན་ཁི་འགྱོ་ན་ཐང་དེ། ཉོ་ནི་ལག་གི་རལ་གྲི་ས་དབྱུག་ར་རྡོ་དབྱུག་ཡེ་གི་དེ། དེ་ཡི་དེ་ད་ང་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་གི་དེ་སྐུ་ཚེ་སྟོད་གི་མྱི་དེ་ར་ད་གི་རོགས་པ་བཟོ་ནོ་དེ་བཙུན་མོའི་ཕོ་བྲང་ན་ཡོང་དེ་རོགས་པ་གཅིག་རལ་གྲི་གི་དེ་ཡི་ས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་བྲོས་སོང་ནི་རེད་ཟེར་བ། བྲོས་སོང་བའི་ནགས་ཁྲོད་ཟིག་ག་སོང་བའི་ད་ངེས་འབྱུང་སྐྱེས་ད་དེ། ད་དེ་ནས་བཟུང་སྟེ་སོང་བ་འདི་ནང་བསྟན་ཆོས་སྒོ་ཞིག་གི་ད་དེ་མཁས་པ་ལོག་སོང་ནི་རེད་ཟེར། བདེན་མི་བདེན་མི་ཤེས་ར། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་བ་སྟག་གཉིས་ཀྱི་མཁས་པ་ཟིག་ཡིན་ནི་རེད་ཟེར་གོ། ད་གང་ལྟར་ཀྱང་དེ་མོ་གི་མི་སྣང་བའི་དངོས་གྲུབ་ཟེར་རྒྱུ་ཟིག་ངོ་མ་ཡོད་ནི་རེད། ད་རང་གི་ཧ་ར་གཞན་པ་ཚང་མ་རིག་གི་འདུག་ནི་གཞན་གི་ཚུར་ར་མི་རིག་རྒྱུ་དེ་ལྟ་བུའི་ནང་ཐུན་མོང་བའི་དངོས་གྲུབ་ཟེར་ནི། དེ་གི་ད། དེ་མ་རེད། མི་སྣང་བའི་དངོས་གྲུབ་ཟེར། དེ་གི་ད་འཆི་མེད་ཀྱི་དངོས་གྲུབ་ཟེར། ད་དུས་ཚེ་དབང་ལ་དེ་མོ་ད་བསྐུར་རྒྱུ་ད་རྣམ་པ་སྣ་ཚོགས་ད་རྒྱས་བཤད་མི་དགོས། དེ་གི་ད་ནད་འཇོམས་པའི་དངོས་གྲུབ་ད་སྐབས་གསང་བ་སྔགས་དེ་ནས་ད་ནད་མི་དྲག་ནས། འོ་ད་རྒྱལ་ཁབ་ར་དེ་ཚོ་ཐག་བཅད་དེ་ཟླ་བ་འདིའི་ནང་ཉི་མ་འདི་གི་ཤི་རྒྱུ་བོ་ཟེར་དོན་མང་ང་གསང་བ་སྔགས་ལ་གསང་བ་སྔགས་ལ་དེ་ནས་ད་དེ་དྲག་གི་ཡོད་ནོ་དེ་རང་རེ་ལ་མངོན་སུམ་དུ་གྲུབ་འདུག་ག་མངོན་སུམ་ལ་བསྙོན་དང་མཁས་པའི་ལུགས་མ་ཡིན་ནོ་གསུངས་ནས། དེའི་རྒྱུ་མཚན་གྱིས་ད་དེ་རིང་འདི་ནས་ངས་གསང་སྔགས་ཀྱི་སྐོར་མང་ང་བཤད་མི་ཤེས་མི་ཤེས་ར། ད་འདི་ཐུན་མོང་བའི་དངོས་གྲུབ་བརྒྱད་ཁུར་བའི་སྟེང་ནས་བལྟས་ན་རང་རེའི་བོད་ཀྱི་སྤྱི་ཚོགས་བོད་སྤྱི་ཚོགས་ཀྱི་འཚོ་བའི་ཁྲོད་ད། འོ་ད་རང་རེ་གི་དངོས་སུ་རིག་ནས་མཐོང་ནས་ཉམས་མྱོང་དངོས་སུ་གྲུབ་བསྡད་པ་ན་གསང་སྔགས་ཀྱི་ནུས་པ་ཟེར་རྒྱུ་འདི་ནི་དངོས་སུ་གྲུབ་ཀྱི་ཡོད་ནོ་དེ་ཚང་མ་གིས་ཤེས་ཐུབ་ནོ་དེ་རེད། དེའི་རྒྱུ་མཚན་གྱིས་གསང་བ་སྔགས་ལ་བརྟེན་ནས་ད་དེ་ཞལ་སྤུ་ལྟར་ན། ཕུ་ར་དེ་སོ་ཡི་ཞག་པོ་རེད་དེ་ཕྱི་ནུ་བའི་རྗེས་ན་ནད་དྲག་རྒྱུ་ཡོད་ནོ་དེ་ཚན་རིག་གི་ར་བདེན་དཔང་བྱས། མྱི་སྤོ་ལངས་ད་བུ་དེ་འདི་དུག་རེད། དགའ་ཡི་ད་དོ་དེ་ཁ་རླངས་ཐམས་ཅད་སྨན་རེད་ཟེར་གོ་ནོ་འདི་ར་ཨུ་ཚུགས་འདི་རེད་བཤད་གོ་ནོ་ཐུན་མོང་གི་དངོས་གྲུབ་ཀྱི་ནང་དང་འདི་གཉིས་ཕན་ཚུན་ཐོ་གཏུགས་ན་ཆ་རྒྱུ་ཡོད་ནི་དེ་ལྟ་བུ་རེད། ཁ་སང་ཁ་ཉིན་ལོ་ཉི་མ་མང་ང་ཟིག་མ་འགོར་ནས་སྔོན་ཟེར་ཁྱིམ་ཚང་ཟིག་གི་དེ་གི་རྒྱ་ཁྱིམ་ཚང་ཟིག་གི་ཞ་ཡི་ཟིག་གློ་རྒྱག་སྨན་ཁང་ནང་ཅིག་ཟེར་རེ་ད་དེ་སྨན་ཁང་ན་སོང་ཤི་སོང་ཟེར་གི་ཡོད་ག་ཤི་སོང་དུས་སྨན་པ་ཐམས་ཅད་ཀྱིས་བརྟག་དཔྱད་ཡིན་ནོ། ཟ་མི་ཉན་གྱི་ཟ་རྒྱུ་ཟིག་མིན་ན་འཐུང་མི་ཉན་གྱི་ཅིག་ཅིག་འཐུང་བའི་དུག་རིགས་ཟིག་ན་ན་འཐུང་བཞག་ཟིག་དེ་གི་ཤི་སོང་ཟིག་འོ་ད་གཅིག་ར་མེད་ཟིག་དུག་རིགས་དེ་མོ་ཟིག་སྤྱིར་ན་མེད། ཉིན་གང་བོ་རང་ཕ་མ་གཉིས་བཟུང་ཡི་བསྡད་ནས་དེ་མོ་མ་འཐུང་ཟིག་དེ་དེ་ད་དཔྱད་པ་བཏང་ཡོང་དུས་ཆི་ཟིག་དེ་ཟིག་ཕ་མ་གཉིས་བཟའ་ཚང་ཡིན་ཟིག་དེ་ཡོད་ག་བཟའ་ཚང་ཡིན་ད་དེ་ད་གཉིས་ཀ་ཡ་མཚན་སྤོ་ལངས་ཡི། ད་གཅིག་གི་གཅིག་ག་སྐུ་དང་སྤོ་ལངས་ཡི་མ་སྐྱེས་དང་མ་སྐྱེས་ལུགས་འདི་ན་ནི་སྤོ་ལངས་ཡི་ཀ་ལ་ཡི་བཀོད་དེ་ཞ་ཡི་ཡོང་ཡི་ཨ་མ་ཨ་མ་ཡོད་ས་ཡོང་དེ་ཨ་མའི་ནུ་མ་མིད་ནས་ད་དེ་འོ་མ་བླུགས་བཞག་ཟིག་འོ་མ་དེ་དུག་རེད་ཟེར་གོ། ཁོང་ཁྲོ་གི་སྟོབས་ཀྱིས། དེའི་རྒྱུ་མཚན་གྱིས་འདི་ཚན་རིག་གི་དེའི་བདེན་དཔང་བྱེད་དགོས་ན་ཨུ་ཚུགས་ནང་བསྟན་ཆོས་ལུགས་ཀྱི་ད་སྐབས་ཞར་པ་ཡི་ད་དེ་ནད་དྲག་སོང་ནི་ད་མང་བོ་བཤད་རྒྱུ་ཡོད་ནི་རེད། འོ་ད་ང་རང་གི་དེ་གི་འཚོ་བའི་ཉམས་མྱོང་གི་བརྒྱུད་རིམ་གི་ཁྲོད་ནས་ཡོང་ན་ར། འོ་ད་གསང་བ་སྔགས་ལ་བརྟེན་ནས་སྐྱེས་བུ་དམ་པ་མང་བོ་གི་གཞན་ན་སྔགས་ཀྱི་བྱིན་གྱིས་བརླབས་པའི་ནད་དྲག་སོང་ནི། སྨྱོན་པ་དྭངས་སོང་ནི། རྣམ་པ་སྣ་ཚོགས་མང་བ་བཤད་རྒྱུ་ཡོད། དེའི་རྒྱུ་མཚན་གི་ད་དེ་ཚོ་ཡིན་ན་མང་འགྲོ་གི་ར། ཐུན་མོང་གི་དངོས་གྲུབ་ཟེར་གོ་ནི། དེའི་ཚེ་དངོས་གྲུབ་རྣམ་གཉིས་སྒྲུབ་པའི་གཞི་ཟེར་གོ་ནི་དེ། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ཟེར་གོ་ནི་དེ་རེད། དེ་མ་ཡིན་པའི་ད་ཅིག་ལྟ་སྟངས་བརྒྱད་ཟེར་རྒྱུ་ན་ན་དེ་མོ་ཡོད་ནི། དེ་ཚོ་གདུག་རྩུབ་བྱས་ད་དེ་འདི་ལྟ་སྟངས་ཡིན་རྒྱུ་ན། ཤིང་ཏོག་ར་སྡོང་བོ་ར་དེ་ཚོ་སྨིན་ནས་ན་ར་ལོ་ཏོག་ཐམས་ཅད་ཐང་ང་འགྱོ་ནི། དེ་ཡར་ར་ཐང་ནས་ཡར་ར་འབྱར་འགྱོ་ནི། སྡོང་བོ་ཐམས་ཅད་ཁུག་ཀ་གཅིག་ན་བ་ནི། རྒྱང་ཐག་རིང་བོའི་བར་གྱི་དཔག་ཚད་མང་བོའི་བར་གྱི་སྡོང་བོ་ཐམས་ཅད་ཕྱོགས་གཅིག་ཏུ་བསྒྲིགས་བཞག་ན་བ་ནི། ད་སྐབས་ཀྱི་དྲག་རྩལ་གྱི་ཚིག་བཤད་རྒྱུ་ལྟ་སྟངས་བརྒྱད་ཟེར་རྒྱུ་དེ་མོ་ཡོད་ནི། འོ་དེ་ཚོ་ཐམས་ཅད་པོ་གསང་བ་སྔགས་ཀྱི་ཁྱད་ཆོས་རེད། དེ་ལྟ་བུའི་མཆོག་གི་དངོས་གྲུབ་ཐར་བ་དང་ཐམས་ཅད་མཁྱེན་པ་དང་། ཐུན་མོང་གི་དངོས་གྲུབ། འདི་ཞི་རྒྱས་དབང་དྲག་གི་དངོས་གྲུབ། རལ་གྲིའི་དངོས་གྲུབ། རིལ་བུའི་དངོས་གྲུབ་ལ་སོགས་པ་དངོས་གྲུབ་བརྒྱད་ལ་སོགས་པ་ཐོབ་དགོས་ན་དེའི་གཞི་རྩ་གང་རེད་ཟེར་དུས་སྡོམ་པ་སྲུང་རྒྱུ་དེ་རེད། རྣམ་དག་དང་དེའི་ཚེ་དངོས་གྲུབ་རྣམ་གཉིས་སྒྲུབ་པའི་གཞི། རྣམ་དག་དམ་ཚིག་སྡོམ་པར་གསུངས་པ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་སྲུང་བར་བྱིན་གྱིས་རློབས་གསུང་གི་ནོ་དེ། དེའི་རྒྱུ་མཚན་འདི་ད་དམ་ཚིག་དེ་ཚུལ་བཞིན་དུ་སྲུང་རྒྱུ། ད་གསང་བ་སྔགས་ལ་བརྟེན་རྒྱུ་ན། བཤེས་གཉེན་ཡང་ཁྱད་པར་དུ་འཕགས་པ། ཁ་སང་ང་ཅིག་བཤད་ནོ་ལམ་རིམ་གྱི་སྤྱིའི་དགེ་བཤེས་གཉེན་ཡིན་ན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་དེ་ཁྱད་ཆོས་10་ཚང་དགོས་ལ། གསང་བ་སྔགས་ལ་མཚོན་རྒྱུ་ན་དེའི་སྟེང་དུ་དེ་ཉིད་20་ཟེར་རྒྱུ་ཡོད་ནི། ཕྱིའི་དེ་ཉིད་10་དང་ནང་གི་དེ་ཉིད་10་ཟེར་རྒྱུ་དེ་ཉིད་20་ཚང་དགོས་ནི། ད་འདི་རྗེས་རུ་བཤད་ཁོམ་མེད་གི། གང་ལྟར་ན་དེ་ལྟ་བུའི་ད་གི་དེ་ཉིད་20་ཚང་བའི་མཚན་ལྡན་དགེ་བའི་བཤེས་གཉེན་གྱི་དྲུང་ནས་འོ་ད་དབང་ཐོབ། དམ་ཚིག་དང་སྡོམ་པ་ནོས་བཞག་ན་དམ་ཚིག་དང་སྡོམ་པ་དེ་སྲུང་དགོས་ནི། དམ་ཚིག་དང་སྡོམ་པ་མ་སྲུང་ན་རྩ་བ་ཉིད་ནས་སྔགས་སྒྲུབ་རྒྱུ་ཡོད་ནི་མ་རེད། ངས་ཐམས་ཅད་ནི་འཇམ་དཔལ་རྩ་རྒྱུད་ཀྱི་ནང་ཚུལ་ཁྲིམས་འཆལ་ལ་ཐུབ་དབང་གིས། སྔགས་འགྲུབ་པ་ནི་མ་གསུངས་ཏེ་ཟེར་གི་ནི། རྣམ་དག་དམ་ཚིག་སྡོམ་པར་གསུངས་པ་ལ། བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་སྲུང་བར་བྱིན་གྱིས་རློབས་ཟེར་གི་ནི། དམ་ཚིག་དང་སྡོམ་པ་འདི་ཚུལ་བཞིན་དུ་སྲུང་དགོས་གི། དེས་ན་རྩ་བའི་དམ་ཚིག་ལ་རྩ་ལྟུང་14་ཟེར་གྱི་འདུག་ནི། ད་རྩ་ལྟུང་14་གི་གྲངས་འདྲེན་ཙམ་རེ་བཤད་ན་ཕལ་ཆེར་འདིའི་མི་ཆོག་རྒྱུ་ཆེ་པོ་ཡོད་ཀྱི་མ་རེད་བསམ་གི། ད་གང་རེད་ཟེར་གྱི་ན་སློབ་དཔོན་ལ་བརྙས་པ། རང་གི་སློབ་དཔོན་ལ་བརྙས་བཅོས་ཉན་ནི་མ། རང་འདི་གསང་སྔགས་རྡོ་རྗེ་ཐེག་པ་ཟེར་ན་རྒྱལ་བ་ཁྱབ་བདག་ཨ་ཅི་དེ་རིང་འདི་ནས་མཎྜལ་དེ་ཚོ་འདོན་དགོས་ཏེ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དང་ངོ་བོ་དབྱེར་མ་མཆིས་པ་གསུང་གི་ནི་དེ། རང་གི་ཐེག་པ་ཆེན་པོའི་མགོན་དགེ་བའི་བཤེས་གཉེན་དེ་རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་དང་ངོ་བོ་དབྱེར་མ་མཆིས་སྒོ་ནས་ལྟ་དགོས་ནི། དེའི་རྒྱུ་མཚན་གྱིས་སློབ་དཔོན་ལ་བརྙས་བཅོས་ཉན་ནི་མ་རེད། སློབ་དཔོན་ལ་ལོག་ལྟ་བྱེད་ཉན་ནི་མ་རེད། འོ་དེ་འདི་དམ་ཚིག་14་གི་ནང་གི་དམ་ཚིག་དང་པོ་ལྔ་བོ་དེ་སློབ་དཔོན་ལ་བརྙས་པ་མེད་པ་ཟེར་གོ་ནི་དེ། དེ་གི་ད་བདེ་གཤེགས་བཀའ་འདས་ཟེར་གོ་ནི། སངས་རྒྱས་ཀྱི་བཀའ་ལས་མ་འདས་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསང་བ་སྔགས་ནས་བསྟན་པའི་འོ་ད་སྒྲིག་ལམ་འདྲ་ནོ་གང་བཞག་བཞག་ན་དེ་དེའི་བཀའ་ལས་འདས་སོང་ན། དེ་གི་སྔགས་ཀྱི་དམ་ཚིག་ཉམས་སོང་རེད་ཟེར་གོ་ནི། སྔགས་ཀྱི་དམ་ཚིག་ཉམས་སོང་ན་སྤྱིར་བཏང་གི་དམ་ཚིག་ཉམས་པ་དང་འདྲ་ནི་མ་རེད་གོ། ངོ་མ་གི་ཧ་ལས་རྒྱུ་ཅན་ཡིན་ནི། འོ་ད་དེ་སྲོག་དང་བྲལ་ཞིང་ཤི་བ་ནི་ལྷ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་མ་ཡིན་ནོ། སྲོག་དང་བྲལ་ཞིང་ཤི་བས་ནི་སྐྱེ་བ་འདི་ཉིད་ཀྱིས་ཚེ་ཟད་པར་འགྱུར་གྱི། དེ་དམ་ཚིག་ཉམས་པས་ནི། ཅི་ཡིན་ད་སྲོག་དང་བྲལ་ཞིང་ཤི་བས་ནི་སྐྱེ་བ་འདི་ཉིད་ཀྱིས་ཚེ་ཟད་པར་འགྱུར་གྱི། དམ་ཚིག་ཉམས། ཚུལ་ཁྲིམས་ཉམས་ཤིང་ཞིག་པས་ནི་བསྐལ་པ་འབུམ་ཕྲག་བརྒྱའི་བར་དུ་རིགས་དང་བྲལ་ཞིང་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། རྣམ་པར་ལྟུང་བ་ནི་ཐམས་ཅད་དུ་ངན་འགྲོའི་མིང་གི་རྣམ་གྲངས་སུ་གོ་བར་བྱའོ་གསུང་གོ་ནི་དེ། དེའི་རྒྱུ་མཚན་གྱིས་ད་འདི་ནས་དེ་སློབ་དཔོན་ལ་བརྙས་བཅོས་མི་བྱེད་པ། བདེ་གཤེགས་ཀྱི་བཀའ་ལས་མི་འདའ་བ། དེ་གི་ད་རྡོ་རྗེ་སྤུན་ལ་མི་ཁྲོ་བ་ཟེར་གོ་ནི་དེ། རྡོ་རྗེ་སྤུན་ཟེར་གོ་ནི་དེ་གང་རེད། ཨ་ཅོ་ཅག་ཅིག་ཡ་སོང་བའི་སྔགས་ཀྱི་དབང་ཟིག་ཐོབ་བཞག་ན་ཡོངས་སུ་རྫོགས་པ་རྡོ་རྗེ་སྤུན་གྲོགས། ད་རྒྱ་ཆོས་ར་དེའི་མྱིང་ཅིན་ཀང་ཧྲི་ཤོང་ཡིན་ན་ཅིག་ཟེར། ད་ཅིག་ཡ་མཚན་ཡོད་གོ་ནི་ད། ད་ཅིན་ཀང་ཧྲི་ཤོང་ཟེར་ཞོར་གི་གཅིག་གི་ཅིག་ལབ་ཙག་ཞོར་ར་འགྱོ་རྒྱུ་འགྱོ་གི་ར། ད་གི་ཧ་ལས་ཡ་གི་རྩ་ཡོད་གོ་ནི་ད། ངོ་མ་གི་ར་རྡོ་རྗེ་སྤུན་གྲོགས་ཟེར་ན་ད་གཞན་དང་ཐུན་མོང་མ་ཡིན་པའི་དེ། རྡོ་རྗེ་སྤུན་གྲོགས་གི་སྟེང་ཁྲོ་ཉན་ནི་མ་རེད། ཁོང་ཁྲོ་ལངས་ཉན་ནི་མ་རེད། དེས་ན་ཨ་ཅོའི་སློབ་གྲྭ་མཚོན་རྒྱུ་ཡིན་ན་བླ་མ་གཅིག་གི་སློབ་མ། དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་གོ་ནི། དགེ་རྒན་གཅིག་གི་དགེ་རིགས། སློབ་གྲྭ་གཅིག་གི་སློབ་མ་ཡིན་ན་གཅིག་གི་གཅིག་གི་ཕན་ཚུན་གི་བར་མཐུན་སྒྲིལ་ཡེད་རྒྱུ། འཛིན་གྲྭ་རང་རང་གི་ལ་རྒྱ་དགོས་ནི་རེད། མི་རང་རང་གི་ལ་རྒྱ་ར་དགོས་ནི་རེད། ལ་རྒྱ་དེ་ཤེས་རིག་གི་སྟེང་ནས་འགྲན་རྩོད་ཡེད་རྒྱུ་མ་གཏོགས། ད་ཁོང་ཁྲོ་དང་ཕྲག་དོག་འཁོན་སེམས་གི་སྟེང་ནས་ལ་རྒྱ་འཛིན་རྒྱུ་མ་རེད། ད་རྡོ་རྗེ་སྤུན་གྲོགས་ཟེར་གོ་ནོ་དེ་ལྟ་བུ་རྡོ་རྗེ་སྤུན་ལ་ཁྲོ་ཉན་ནི་མ་རེད། དེ་གཅིག་རེད། དེ་གི་ད་བྱང་ཆུབ་ཀྱི་སེམས་དང་བཏང་ཉན་ནི་མ་རེད། བྱམས་པ་སྒོམ་དགོས་ནི། བྱང་ཆུབ་ཀྱི་སེམས་སྒོམ་དགོས་ནི། བྱམས་པ་དང་བྱང་ཆུབ་ཀྱི་སེམས་བཏང་བཞག་ན་ཡང་ད་འདི་ནས་བཤད་གོ་ནི་གི་ད་གི་རྩ་ལྟུང་14་གི་ནང་གི་གཅིག་རེད། ད་གི་ཆོས་སྤོང་གི་ལས་སྒྲུབ་ཉན་ནི་མ་རེད། ཆོས་སྤོང་གི་ལས་ར་དེ་ཚོ་མང་ང་སྒྲུབ་གོ་ནི་རེད་བོ་ཆོས། ད་ཆོས་སྤོང་གི་ལས་དམ་པའི་ཆོས་ལ་ད་གི་ཆུད་ཟ་བ་ཟེར་གོ་ནི། ད་ཅིག་མདོ་ཧྲ་ག་སྔགས་མི་ཧྲ་ག་སྔགས་ཧྲ་ན་སྔགས་ཀྱི་ནང་ནས་ཡང་གཅིག་ཟིག་མི་ཧྲ་ག་ད་ཆོས་ཀྱི་ནང་ནས་གཅིག་དེ་ནང་ནང་གསེས་ཟིག་ག་རེ་ད་དེ་རྣམ་པ་སྣ་ཚོགས་བཤད་གོ་ནི། དེ་མྱིང་ཆོས་སྤོང་གི་ལས་ཟེར་ནི། ཆོས་སྤོང་གི་ལས་བསགས་བཞག་ན་ཡང་འདི་སྐབས་ཀྱི་རྩ་ལྟུང་གཅིག་རེད། ད་ད་གི་དམ་པའི་ཆོས་ལ་གནོད་པ་བྱེད་རྒྱུ། གསང་སྔགས་ད་གི་ཁྲོམ་བསྒྲགས་ཡེད་རྒྱུ། དེ་གི་རང་གི་ཕུང་པོ་རང་གི་སོ་བརྙས་བཅོས་ཀྱི་ཕུང་པོ་ཐམས་ཅད་རང་གི་ལུས་འདི་གཞལ་ཡས་ཁང་སྒོམ་དགོས་ག། དེའི་རྒྱུ་མཚན་གི་རང་གི་ཕུང་པོ་ལ་བརྙས་བཅོས་བྱེད་ཉན་ནི་མ་རེད། དེ་གི་གསང་བ་སྔགས་ལ་སོམ་ཉི་ཟ་ཉན་ནི་མ་རེད། དེ་གི་སུའི་ལོག་ལྟ་ཅན་ལ་གྲོགས་སྒྲིག་ཉན་ནི་མ་རེད། སྡིག་ལ་བྱམས་པ་དེ་ཟེར་ནི་རེད། འོ་ད་ལོག་ལྟ་ཅན་དམ་པའི་ཆོས་ལ་ལོག་ལྟ་ཡེད་གོ་ནི། རང་གི་བླ་མ་ར་དགེ་རྒན་ན་དང་ངན་ངན་བྱེད་གོ་ནི་སོ་ཡ་མཚན་མྱི་བཟང་གོ་ག་ཡི་ཁོག་རྒྱ་ཅན་གོ་དེ་གསར་བརྗེ་བ་གོ་དེ། འོ་ད་རང་གི་དགེ་རྒན་ར་རང་གི་བླ་མ་ར་རང་གི་ཆོས་བརྒྱུད་ད་ངན་བྱེད་གོ་ནི་ཨ་ཡིན་སོ་གི་དེ་སོང་ཡི་དེའི་ངི་ནི་འཛུམ་རྒྱུ་མེད་ན་འཛུམ་ཁ་ཡི་དགའ་རྒྱུ་མེད་ན་དགའ་ཁ་ཡི། འོ་དེ་རམ་འདེགས་ཡེད་གོ་ནི་དེ་གསང་བ་སྔགས་ཀྱི་སྡོམ་པ་གི་དོན་ནི་རེད། ད་འདང་རྒྱག་རྒྱུ་གཅིག་ཡོད་ནི་དེ་གཅིག་ཟིག་ངན་པ་ཆེ་ཟིག་གོ་ནི་མ་རེད། རང་གི་སྲུང་རྒྱུ་ཟིག་ནི། ཨོ་དེ་ཡིན་ན་ད་སྡིག་ལ་བྱམས་པ་ཟེར་གོ་ནི་དེ་རེད། དེ་གི་ད་སྟོང་ཉིད་ལ་ཐེ་ཚོམ་ཟ་བ་ལྟ་བུ། དེ་གི་དམ་པའི་ཆོས་ལ་སུན་འབྱིན་པ་ལྟ་བུ། དེ་གི་ད་དམ་ཚིག་རང་གི་དམ་ཚིག་དེ་ཁ་རི་སྣ་རི་དུ་གཏོང་བ་དང་ལྷག་པར་དུ་བུད་མེད་ལ་བརྙས་བཅོས་མི་བྱེད་པ་ཟེར་ནི། ཨོ་ད་ཁ་སང་དེ་བཤད་ནི་གསང་བ་སྔགས་ལ་མཚོན་རྒྱུ་ན་བུད་མེད་ཤེས་རབ་རང་བཞིན་ཅན་གྱི་བུད་མེད་ལ་བརྩི་བཀུར་བྱེད་དགོས། དེ་ལ་བརྙས་བཅོས་བྱེད་མི་ཉན་དུ་ཟེར་ནི། དེ་ཆོ་14འི་ནང་ང་ད་དམ་ཚིག་14ཟེར་ནི། དེ་གི་ད་དེ་གི་བོན་པོ་བརྒྱད་ཟེར་གྱི་ཟེར་ནི། ད་རིགས་ལྔ་སྤྱི་དང་བྱེ་བྲག་གི་དམ་ཚིག་19ཟེར་གྱི་ཟེར་ནི། དེ་གི་དེ་ཉིད་འདི་25ཟེར་གྱི་ཟེར་ནི། ད་འདི་དུས་འཁོར་ར་དེ་ཚོ་མཚོན་རྒྱུ་ན་ཐུན་མོང་མ་ཡིན་པའི་དེ་གི་དམ་ཚིག་ར་དེ་ཚོ་མང་བོ་ཡོད་ཀྱི་ར། ད་མཐར་གཏུགས་ན་དེ་ལྟ་བུའི་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་འདི་མིག་འབྲས་བཞིན་དུ་སྲུང་དགོས་གི་དུ་གསུངས། སྲོག་དང་བསྡོས་ཏེ་སྲུང་བར་བྱིན་གྱིས་རློབས་གསུང་གི་ནི་དེ། དེས་ན་ཨ་ཅེ་དབང་ར་དེ་ཚོ་ཐོབ་གི་ཡོད་དུས་དབང་བསྐུར་གི་ཡོད་དུས་བླ་མས་བུམ་ཆུ་བཟུང་ཡོང་གི་ན་དོན་དག་འདང་རྒྱག་རྒྱུ་ཆེ་པོ་རེད་ནི། ད་བླ་མས་བུམ་ཆུ་བཟུང་ཡི་ད་དེ་དབང་བསྐུར་ཡི་ཡོང་གི་དུས་འདི་ནི་ཁྱོད་ཀྱི་དམྱལ་བའི་ཆུ། དམ་ཚིག་འདས་ན་སྲེག་པར་བྱེད། དམ་ཚིག་སྲུང་ན་དངོས་གྲུབ་སྟེར། རྡོ་རྗེའི་བདུད་རྩི་ཆུན་འཐུང་ཞིག་གསུང་གི་ནི་དེ། འོ་ད་དེ་ཡང་ཁོང་གི་ཆོ་ཆུ་བདུད་རྩི་ཟེར་ལི་ག། ཁྱོད་དམ་ཚིག་དེ་ཚུལ་བཞིན་དུ་སྲུང་རྒྱུ་ཡིན་ན་འདི་བདུད་རྩི་ལྟ་བུ་ཡིན། ཁྱོད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཡིན། ཁྱོད་རྒྱུད་ཀྱི་སྒྲིབ་གཉིས་བག་ཆགས་དང་བཅས་པ་ཐམས་ཅད་སྤོང་བྱེད་པོ་ཡིན། ཁྱོད་དམ་ཚིག་ཚུལ་བཞིན་དུ་མ་སྲུང་ན་ཁྱོད་དམྱལ་བ་འཕེན་བྱེད་ཀྱི་དམྱལ་བའི་ཁྲོ་ཆུ་ཁོལ་མ་ལྟ་བུ་ཡིན། འདི་ལྟ་ཡི་སྡུག་གི་ཡོད་ནི། དེའི་རྒྱུ་མཚན་གྱིས་ད་དམ་ཚིག་དང་སྡོམ་པ་འདི་སྲུང་རྒྱུ་ད་གལ་ཆེན་པོ་ཡིན་ནི་རེད། དེ་ཡིན་ན་ད་དེ་རིང་འདི་ནས་ཙི་གེ་རེད། འོ་ད་དབང་ཟེར་གོ་ནོ་དེ་ཅིག་བུམ་དབང་གསང་དབང་ཚིག་དབང་ཁེར་དབང་ཟེར་རྒྱུ་ཟིག་ཡོད་ཚུལ། འདི་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་14བརྒྱད། འོ་ད་19ཟེར་རྒྱུ་མང་ང་ཟིག་ཡོད་ཚུལ། ཨ་ཆུ་རྒྱུན་ལྡན་གྱི་སངས་རྒྱས་བྱང་ཆུབ་སེམས་དཔའ་དང་བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བ་དུས་འདི་ནས་བཟུང་ནས་ནི་དེ་འདོན་དགོས་ནི། ཆོ་ག་གི་མགོ་འདོན་དགོས་ནི་ཡོངས་རྫོགས་རིགས་ལྔ་སྤྱི་དང་བྱེ་བྲག་གི་དེ་ཚོ་ཚང་མ་དེའི་ནང་དུ་འདུ་ནི་རེད་ད། འོ་དེ་ད་གང་ལྟར་ན་དེ་ལྟ་བུའི་རྣམ་དག་དམ་ཚིག་སྡོམ་པར་སྲུང་བ་ལ་བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། བཅོས་མ་མ་ཡིན་པ་ངེས་པ་བརྟན་པོ་རྙེད་པའི་སྒོ་ནས་འཆི་བ་སྲོག་ལ་བབ་ན་ཡང་དམ་ཚིག་དང་སྡོམ་པ་འདི་ཚུལ་བཞིན་དུ་སྲུང་བར་བྱིན་གྱིས་བརླབ་ཏུ་གསོལ་ལོ་གསུང་གི་ནི་དེ་གི་ད་གསང་བ་སྔགས་ཀྱི་ཆོས་སྐོར་འདི་དེ་གི་ཚར་སོང་ནི་རེད་ད། དེ་རེད། རྣམ་དག་དམ་ཚིག་སྡོམ་པར་སྲུང་བ་ལ་བཅོས་མ་མིན་པའི་ངེས་པ་རྙེད་གྱུར་ནས། སྲོག་དང་བསྡོས་ཏེ་སྲུང་བར་བྱིན་གྱིས་རློབས།